ཨོ་བསྟན་ཀུན་ལོག་ན་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ད་དེ་རིང་ང་ཚོ་ཨ་ཅག་ད་ཟླ་བ་གཅིག་གོང་ཚད་རྫོགས་འགྲོ་གི་རེད་ཡ། ཨ་ནི་འདི་བྱས་ཙང་དེ་རིང་མར་ལོག་འགྲོ་ཡ་ཡིན་ལྡི་ལི་ལ། ཨ་ནི་ང་དང་ཨ་ཅག་ང་གཉིས་མཉམ་དུ་འགྲོ་ཡ་ར། མར་སྐྱེལ་ག་འགྲོ་ཡ་ཨ་ཅག་ལ་ར། ཨ་ནི་ཨ་མ་དེ་བསྡད་ཡ་རེད། ག་ཅི་ན་ད་ད་ལྟའི་ཆ་ནས་ལྡི་ལི་ན་གནམ་གཤིས་ཧ་ལས་པ་ལབ་ར། ཚ་བ་དཔེ་ཤུགས་ཆེན་པོ་འདུག་ཚ་བ་ག་ཅིག་པར་སེ་ཊན་ལབ་ར་40་འགྲོ་སླེབས་ས་ཤག་འདི་བྱས་ཙང་ཨ་མ་དེ་འགྲོ་ཡ་དཀའ་ལས་ཁག་པོ་ཆགས་ས་རེད། འདི་བྱས་ཙང་ང་རང་ད་ཨ་ཅག་མར་མ་སྐྱེལ་ཀ་མེད་ར། འདི་བྱས་ཙང་མར་དེ་བྱས་མར་སྐྱེལ་ག་འགྲོ་ཡ་ཡིན། ཨ་ནི་ད་ལྟ་ཆུ་ཚོད་6་པ་ལ་བྷས་རེད་ཡོད། ལཀྵ་མི་ཧོ་ལི་ཌེ། འོ་འདི་བར་དུ་ད་བྷས་སི་ཊེན་བར་དུ་འདི་ནས་མོ་ཊ་གླ་ནས་འགྲོ་ཡ་ར། འོ་འདི་ལ་ཡིན། མཉམ་དུ་ད་ལྟ་ད་ཨ་མ་ཡི་མ་འགྲོ་སྔོན་དུ་ད་ལྟ་འོ་མ་དང་ཨ་ནི་བསང་འགྲོ་འདུག་གི་རེད་ལབ་ས་ཡོད། ཨ་ནི་ཨ་མ་ཁོ་རང་ཚོ་ད་ལུགས་སྲོལ་འགྲོ་ཅིག་ཡོད་ས་རེད་ཡོད། ཨ་ནི་འོ་མ་བཏུང་ཡས་དང་མ་འགྲོ་ཁ་དྲོ་འགྲོ་ལ་ཡོད་དུ་ར། ཨ་ནི་འདི་དང་མཉམ་དུ་བསང་འགྲོ་བདུག་ཡས་དང་བདུག་པ་བདུག་ཡས་དང་འདི་འགྲོ་ལ་སོགས་པ་འདི་འགྲོ་ཁ་ཤས་ཅིག་བྱེད་དུ་འདི་རྗེས་ནས་བྱེད་ར། འདི་ཁྱེད་རྣམ་པ་སྟོན་འོ་ར། ལགས་སོ། ཏིང་ཏིང་ཆུ་བོ་འདི་བྱེད་ནི། དེ་ག་རེ་བྱེད་ར་མ། ལས་ད་ང་ཚོ་འགྲོ་ཡས་གྲ་སྒྲིག་བྱེད་དུ་རེད་ཨ་ཅག་ཡོད། ད་མ་འགྲོ་སྔོན་ལ་མ་འོ་མ་ཞིག་བཏུང་ན་ཡག་པོ་རེད། ལུགས་སྲོལ་འགྲོ་ཞུ་ས་རེད། འོ་མ་བཏུང་ཡས་ནི་འགྲོ་དུས་ཙམ་པ། ཁ་དྲོ་བཀྲ་ཤིས་ལེ། འོ་མ་དེ་ཁུ་ཁུ་འདུག་འོ་མ་དེ་སུར་ཆེན་པོ་འདུག་ཁུ་རུ་ཁུ་རུ་ཆེ། ཁུ་རུ་ཁ་ཡིག་ལ་ཆུ་འདྲ་འདུག་དེ་ཁ་ཅེ་ར་མ་དེ་ཤེས་ཤེས། དེ། ལ་ད། ལ་མི། ཡེས་ལ་ད། ཨོ། ང་ཚོ་མི་དེ་ཚོ་སྒུག་དེར་ག་ལ། དེ་ཕ་གི་ལོག་དགོས། མི་ཕང་འགྲོ་དེ་ར། སྡུག་པ་དོ་སོང་སྡུག་པོ་རེད། འོ་མ་དེ། འོ་མ་དེ་འགྲབ་ལ་ཁ་བ། འགྲབ་ལ་ཁ་བ་ལ་ན། འགྲབ་ལ་ཁ་བ་དོ་ལེ། ག་ལ་བ། འོ་འོ་མ་གཏོང་ན། འགྲབ་ལ་ཁ་བ་དོ་ཁ་ཀ་ཟེ། ཁ་ཀ་ཟེ། དེ་ད་ནང་གི་གྲོ་མ་བྲིས་སོང་ཨ། དེ་གྲོ་མ་ཡེ་ཡག་པོ་ཡོད་རེད་ལེ། རྟེན་འབྲེལ་ར་ཁ་དྲོ། ཨ་དེ་ཨ་ཅག་ལ་དེ་སྡུག་པ་འདུག་ར། ཨ་ཅག་སྡུག་པ་འདུག་ཅ་ལག་ཐུག་མ་སྡུག་པ་འདུག་ར། རེད་རེད། ད་ཕྱི་ལོགས་འགྲོ། ཨོ་ལགས། དེ་ད་སྡུག་པ་འདུག་ལགས། ཨོ་ཡེ། སྡུག་པ་དེ་དེ་ཁ་ད་ལ་སྡུག་པ་འདུག་དེ་ང་ཚོ་དེ་ཨ་ནི་ཁ་ཁ། ཕ་ཡི་མི་རེད་ལགས། ཕ་ཡི་མི་འདྲ་ས་ཡོད་མ་རེད། ད་དེ། དེ་ཨ་ཅག་ཅིག་སུཊ་ཀེས་གཉིས་བྱས། རྒྱབ་ལ་ཁྱེར་སྟོད་པའི་ཅིག་ཡོད་དེ། ང་ལ་མི་ད་ག་རང་ཅིག་ཡོད། དོ། སུཊ་ཀེས་གཉིས་དེ་ག་ལ་ཁ། འགྲོ་ཡ་རེད། དེ་ད་ཨ་མ་ཡི་ད་ལྟ་རང་ཁ་ད་ཡོད་སོ་ཡོད། ཨོ་ཁེ། ཨ་ནི་ཏིང་ཏིང་ཆུ་བོ། ད་ཕའི་ནལ་ལི་འོ་མ་ལས་འོ་མ། དེ་ཨ་ཅག་ཨ་ཅག་ཡིན། ཨོ་ཡ་ད་དེ། ད་ཨ་མའི་བུ་མོ་ལ་ཨ་ཅག་ལ་ཁ་ད་ཡོད་རེད་དེ། ཨོ། ཐམ་གོ་ར་མ་ར། ཨ་ནི་ག་ག། ཤ་མ། ང་ཁོ་མ་རེད། ང་ཡ་ལེ་རེད་ད། ང་གོན་ན་བེད་ལ་འགྲོ་རེད་ད་ནི། ཤོ་ཤོ་མ་ཡིན། ཨོ་ཁེ། ད་ད་ནི་ཨ་མ་སྙིང་རྗེ་སེམས་པ་དེ་སྐྱོ་ཡོད་ཤག་ར། ད་ཨ་ཅག་ཟླ་བ་གཅིག་རྗེས་ད་ཕའི་ནལ་ལི་ད་ཕྱི་རྒྱལ་འགྲོ་འགྲོ་རེད་ཡ། དེ་བྱས་ཙང་ཨ་མ་གཅིག་བྱས་ན་ཕྱི་ལོགས་སླེབས་མི་ལ་ཟེར་ཡ་མིག་ཆུ་རུ་ཐོན་དེ་བྱེད་སྲིད་པ་ར། ཨི་མོ་ཤི་ནལ་ཡོད་ར། འོན་ཅི་ཙང་ད་ང་ཚོ་འགྲོ་ཡ་ར། ཅ་ལག་ལེན་ག་ལེ་ཡིན། དེ་ལ་སུཊ་ཀེས། དེ་སུཊ་ཀེས། Okay, let's go. ད་ཚ་བ་ད་འོ་སྟ་ཡོད་ད་དེ། ད་ལྡི་ལི་འགྲོ་ར། ལྡི་ལི། ལྡི་ལི་ལ་ཚ་བ་ཞེ་ན་ཚ་པོ་འདུག་ལ་ཡོད་ད། ད་ལྟ་བདེ་བ་ལ་ད་འོ་སྟ། དེ་སུཊ་ཀེས་གཅིག་དེ་འདུག་ དེ་སུཊ་ཀེས་གཉིས། གཉིས་དང་རྒྱབ་ལ་ང་རང་ལ་བོད་དེ་ཇོ་ལ་ཅིག་ཡོད་ར། ཨ་ཅག་ལ་བོད་ཇོ་ལ་ཅིག་ཡོད་རེད། ཡ་ཡིན་འདི་ཕྱིན་སྟོན་སྟོན་ཞུ་ཚང་མ་ལོ། ང་ཚོ་ཊེག་སི་མོ་ཊ་འདི་རེད་དེ། ཁོ་མོ་ཊ་ཡག་པོ་རེད་ད། ཡ་ཅག་དེ། ཁོ་མོ་ཊ་ནམ་བར་དགོས་ན་རྗེས་མ་དེ་འདི་ཕོན་བཏང་ན་འགྲིག་རེད། ཝ་ཊི་སེབ་ནམ་བར་དེ་གཉིས་ཀ་དུ་ཡོད། ཊེག་སི་ད་ག་རང་རེད། ཡང་དེ་ཕྱིན་ནས་བྷས་སི་ཊེན་ཌི་ལ་སྟོན་སྟོན་ཆོག་ཚང་མ། ཡེ་མ་ཡེ་མ། ད་ངོ་ཁ་བཏགས་ཅིག་བསྐོན་ཡ་ལ། ཨོ་ཁེ། བིལ་ནས་ཐོན་ཏེ་ཡོད། འདི་ལ་ང་ཚོ་སྡེ་དགེ་ཨོ་ཕིས་ཡོད་དེ། སན་སེཊ་སན་སེཊ་རྫོགས་ཚར་སོང་། སན་སེཊ་མི་འདུག་ར། ཕལ་ཆེར་ཕལ་ཆེར་སན་སེཊ་ལྷག་སོང་། ཨོ་ད་དེ་ནང་ཚེ་དེ་ལྡི་ལི་སླེབས་ཏེ་དེ་ནས་འདི་མ་ཤི་བ་དེ་ལ། ཨོ་ཁེ་ད་དེ་ནང་ཚོ་ཕའི་ནལ་ལི་ལྡི་ལི་ལ་འབྱོར་སོང་ཡོ། ལས་ཆེ་ནས་ཆུ་ཚོད་5་པ་རེད་ཤག་ཨ་ཅག་ཨ་ནི་ད་ལྟ་ཕར་ད་རུམ་ལ་འགྲོ་ར་དེ་ལྷོད་ལྷོད་ཕྱིན་རྗེས་ནས་བྷི་རེག་ཕ་སི་ཟ་བར་འགྲོ་ར་དེ་ཚོ་ཁྱེད་རྣམ་པ་སྟོན་འོང་ར། ལགས་སོ། ཨོ་ཡ་གའི་སི་ད་ལྟ་ང་ཚོ་ཡར་ལངས་ཚར་ཟིན་ར། ད་ཅི་འདི་ལ་ཆུ་ཚོད་ཞོགས་ཀས་ཆུ་ཚོད་5་པ་ལ་འདི་འབྱོར་སོང་ཡོད། འདི་ཅི་ཟ་དེ་གཉིད་ཁུག་ནི་ཡར་ལངས་ད་ལྟ་ཁྲུས་ཤིག་རྒྱག་ཡིན་པ། ཨ་ནི་རུམ་འདི་ག་རེ་ལབ་ན་ང་ཚོ་ད་ལྟ་འདི་བ་ཧུ་བསྟན་འཛིན་ལབ་ཡ་ཅིག་ཡོད་རེད། ཨ་ནི་ཨེམ་ཊི་ནང་ལོགས་བེད་ནང་ལོགས་དགོན་པ་ནང་ལོགས་མ་རེད། འདི་ཕྱི་ལོགས་ལམ་ཁ་འགྲམ་ད་ག་རང་ཡོད་རེད། ག་ཅི་ནས་ང་ཚོ་འདི་ལ་ཡིན་ལབ་ན། ད་ལྟ་ང་ཚོ་ཡར་མར་ཡང་ཉོ་ཆ་རྒྱག་ག་འགྲོ་བ་རེད། འདི་བྱས་ཙང་འདི་ནས་ཁ་ཐུག་ཕྱི་ལོགས་མོ་ཊ་ད་ག་རང་གླ་ཡ་ཡོད་རེད་ཡོ། ཐག་ཉེ་བོ་ཆེ། འདི་བྱས་ཙང་འདི་མགྲོན་ཁང་འདི་གླ་ཡིན། ཨ་ནི་འོ་ནི་ལ་ཡ་ད་ངས་མགྲོན་ཁང་འདི་ཁྱེད་རྣམ་པ་ཅིག་སྟོན་འོང་ར། དེ་མགྲོན་ཁང་དེ་འགྲོ་ཕྱིར་བསྡད་ས། དང་པོ་སི་ཊར་ཊིང་ཡང་འདི་དེ་དེ་ལ་དཀྱིལ་མ་ལ་གྲོགས་ས་ཞིག་འདུག་ཨ་ནི་སའིཌ་ལ་རྐུབ་བཀྱག་གཅིག་གཅིག་འདུག་འདི་ལ་བྷི་རེག་ཕ་སི་ཟ་ནས་འདྲ་སོ་སོ་ལྷོད་ལྷོད་བཞིན་བསྡད་ས་འདུག་ར། མཉམ་དུ་འདི་ལ་དེ་ཝའི་ཕའི་ག་ཅིག་པ་སི་པོར་ཊི་ཚང་མ་འདི་རྒྱབ་ཏུ་ཁྲིད་ཤི་ར། ཁོ་ཚོ་ཡར་མར་ཡང་ཕྱི་རྒྱལ་དེ་བ་ལ་ཅ་ལག་ཨེགས་པོར་ཊི་བྱེད་ཡོད་ས་ར་ཡོད་དེ། དེ་ལ་ཁྲིད་ཤི་ར་དེ། ཨ་ནི་འདི་འགྲམ་དེ་དེ་ཀ་བར་ཤིང་ག་ཅིག་ཀ་བར་ཞིག་དང་། མཉམ་དུ་LCD་ག་ཅིག་ཊི་ཝི་ཆུང་ཆུང་ཞིག་འདུག་འདི་ད་ལྟ་ཡག་པོ་འགྲོ་གི་མི་འདུག་ཧ་མ་སི་ག་རེ་བྱས་ནས་ཡོད། ཨ་ནི་འདི་ལ་དེ་མི་རལ། མི་རལ་ཆེན་པོ་ཞིག་དང་འདི་ཡག་པོ་འདུག་ད་ཡིན་སོ་སོ་ནམ་རྒྱུན་བུ་མོ་འགྲོ་བས་ན་མེག་ཨབ་བྱེད་ཡག་དགའ་བོ་ར་འདི་བྱས་ཙང་། ཨ་ནི་ཤེལ་སྒོ་ཆེན་པོ་ཞིག་དེ། ང་ཚོ་ཅ་ལག་འདི་རུ་བཞུར་འདི་ཨ་ཅག་ག་ཅིག་ཡོད་སུཊ་ཀེས་གཉིས་ཀྱ། འདི་དང་ཨ་ཅག་མོ་ལ་དེ་ཇོ་ལ་ཅིག་འདུག་འོ་འདི་འདྲ་བོ་ཅིག་རེད། ང་རང་འགྲོ་ཡིན་ན་ཕར་ལ་དེ་ཇོ་ལ་ཆུང་ཆུང་འདི་མ་ཞིག་ཁྱེར་ཡ་མི་ཡོད་དམིགས་བསལ་ད་ད་ད། བྱས་ནས་ཉོ་ཆ་རྒྱབ་དུས་ཡང་བིར་ལ་ཡར་འགྲོ་དུས་ཡང་དེ་ཅིག་ཁྱེར་ཁྱེར་རེད་ཨེག་སི་ཊ་ཐུ་བ་ལ་འོ་ར། མཉམ་དུ་པ་ལང་འདི་འདྲ་བོ་ཞིག་འདུག་དེ་སིང་གལ་བེཌ་གཉིས་ར། ཨ་ནི་ཌ་བལ་བྱས་ན་བི་ཌ་བལ་བྱས་འདུག་ཨ་ནི་མཉམ་དུ་དེ་བྷི་ལེང་ཀེ་ཊི་ད་ལྟ་དབྱར་ཁ་ལ་ཚ་བ་ཡོད་ཚ་བ་ཤུགས་ཆེན་པོ་འདུག་འདི་བྱས་ཙང་ཀྲབ་ཀྲབ་གཉིས་བཞག་ཤག་ཡོད། མཉམ་དུ་ཨ་ནི་ཊ་ཝལ་ལ་འོ་ར་ཨ་ཅོ་གཅིག་གཅིག་བཞག་ཤག་ཨ་ནི་རུམ་ག་ཅིག་ཡན་འདི་འདྲ་བོ་ཞིག་འདུག་དེ། ཨ་ནི་ཕར་AC་འདུག་ད་ང་ཚོ་འདི་ལ་AC་ཡོད་རྒྱུ་ལ་ཡི་ད་འདི་ཆ་ནས་ཁ་ཤས་ན་ད་ད་ལྟ་ལྡི་ལི་ལ་ལྡི་ལི་ལ་དྲོད་ཚད་ལ་འོ་ར་40་ཙམ་སླེབས་ས་ཞིག་ར་འདི་བྱས་ཙང་། ཨ་ནི་ང་ཚོ་ད་ལྟ་ཞོགས་ཀས་ད་AC་སྤར་མི་ར་ད་ཉིན་གུང་ད་ཚ་བ་ཆེན་པོ་ར་འདི་བྱས་ཙང་། ཉིན་གུང་AC་སྤར་དགོས་བསམ་འདུག་ཡོད། ད་ཅི་ཞོགས་ཀས་སྤར་ཡིན་ད་འདི་གྲང་མོ་འགྲོ་ཞིག་འདུག་ཞོགས་ཀས་སྔ་པོ་སྔ་པོ་སླེབས་ས་འོང་བྱས་ཙང་ཡིན་ས་རེད། འོན་ཏེ་ལ་ཡ་ཡ་ད་ལྟ་ང་ཚོ་འདི་བྱས་ནས་ཕར་བྷི་རེག་ཕ་སི་ཟ་བུ་ཧྥེ་ཟ་ས་ཅིག་འགྲོ་ཡ་ར། ཨ་ནི་འོན་ཏེ་འདུག་སྟོན་ག་བུ་ཧྥེ་ར་ཡི་དེ་ར་ཡོད། ལགས་སོ། ཨ་ནི་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་དེ་རིང་གི་བི་ལོག་དེ་ཚང་མ་ལ་ད་སྤྲོ་བོ་བྱུང་ཡོད་ར་བས་ལགས་སོ། ད་ང་ཚོ་དེ་བྷི་རེག་ཕ་སི་ཟ་ག་འགྲོ་དེ་ར་བྷི་རེག་ཕ་སི་ཟ་ས་དེ་དགོན་པ་ཨ་ཅེ་རེད་ཤག་ཡོ། དགོན་པ་ཨ་ཅེ་དེ་ལ་བུ་ཧྥེ་ཡག་པོ་འདུག་ཡོ། སེ་ར་བྱེས་ག་ཅེ་ཡིན་ས་རོ། ཉི་མ་ཉི་མ་ཚར་གཅིག་དེ་ལ་འགྲོ་ས་ཡོད་ར་ད་ད་ལྟ་ཡང་དེ་ལ་བྷི་རེག་ཕ་སི་ཟ་ག་འགྲོ་ཡིན། ང་ཚོ་དེ་ས་འཇི་ཕ་ཆུ་ལོག་དོ། ད་དེ་ཨེམ་ཊི་ནང་ལོགས་དང་བོད་པ་ཨ་ཅེ། ད་དེ་ལ་ཟ་ཁང་ཚོང་ཁང་ཚང་མ་བསྡད་ཡོད་ར། དེ་བྱས་ཙང་དེ་ལས་བྷི་རེག་ཕ་སི་ཟ་ག་དེ་ལ་བདེ་ཆེན་ས་ལོན་ནས་ཁ་སང་དུས་སྔོན་དུ་ཉེ་ཆར་རང་གསར་པ་ཕྱེ་ས། འོང་དེ་བི་ཐག་རང་འདུག་དོ་ར། དེ་ནང་ལོགས་རེད་ཤག་བདེ་ཆེན་ས་ལོན། ཨ་ནི་དེ་འོག་ལ་ཡང་འཛོམས་ས་རེ་སི་ཊོ་རེན་ཊི་ཞིག་འདུག་ཡ། ཞུ་གི། པུ་རི་བྱས་ནི་ཨན་ཌ་བྷུ་ཇི་ཨ་ལུ་ད་ག་ཨེ་མ་ད་སི་དེ་ཚང་མ་དེ་ང་ཚོ་བི་རོ་བ་རེད། ང་ཚོ་ངོ་ཤེས་པ་རེད་ཡ། དེ་བསྡད་ས་དཔེ་ཡག་པོ་འདུག་ད་དེ། འདི་འགྲོ་ཞིག་འདུག་ར། ད་འདི་ཆ་ནས་ཞོ་ཡི་ང་བ་ར་མི་མང་པོ་འདུག་དེ། ད། དེ་རྒྱབ་དེ་འདི་རེད་ང་ཚོ་ད་ལྟ། ཡ་མུ་ན་ས་ཡི་འདི་རེད་ཤི་ཡ། པག་འགྲོ་དེ། ད་བྷི་རེག་ཕ་སི་ཨ་ལུ་ད་ག་བྱས་ཨེ་མ་ད་སི་ཨན་ཌ་བྷུ་ཇི་དེ། ཨེ་མི་ཆ་ང་མོ་ད། ཡང་ཅག་ག་ཚོ་འདི་འགྲོ་ཞིག་བསྟན་ཟེར། ཨོ་ཁེ། ད་ལྟ་ང་རུམ་ལ་ཚུར་སླེབས་ས་ཟིན། ད་གིན་ང་ཚོ་བྷི་རེག་ཕ་སི་ཟ་ས་དེ་བྷི་རེག་ཕ་སི་བུ་ཧྥེ་ཧང་སང་ཡག་པོ་འདུག་ར། ད་གིན་ངས་ལོ་ཀེ་ཤན་དེ་ཚོ་བསྟན་ས་བྷི་རེག་ཕ་སི་ཟ་ས་དགོན་པ་ཨ་ཅེ་རེད་ཤག་འོ་འདི་ལ་ཡིན། མཉམ་དུ་ད་ལྟ་ག་པར་འགྲོ་ཡ་ལབ་ན་ང་ཚོ་བི་རུ་ཨོ་ཕིས་ལ་འགྲོ་ཡ་ཡིན། ད་ལྟ་དེབ་སེར་པོ་སྔོན་མ་ཨ་མ་ལ་ཅིག་བཟོས་ཡོད་རེད་ཡ། འོ་འདི་ད་ལྟ་བཟོས་ཐུབ་དང་མི་འདུག་འོ་འདི་ཅིག་ལྟ་ག་འགྲོ་ཡ་ཡིན། མཉམ་དུ་ང་ཚོ་ད་རོགས་པ་ཁ་ཤས་ཤིག་ཡོད་ར། ང་ཚོ་ལི་ལི་ཚོགས་པ་སྔོན་མ་ད་ག་ལོར་རྒྱུན་ལས་ལབ་དགོས་ར། ལས་ཀ་བྱེད་མཁན་འོ་འདི་ཚོ་ནང་མི་ཚང་མ་ཐུག་སོང་། ཨ་ནི་ཁོ་ཚོ་མཉམ་དུ་ཕར་བི་རུ་ཨོ་ཕིས་ལ་ད་ང་ཚོ་མོ་ཊ་སིགས་སི་ཊར་ལབ་ཅིག་ཏོ་མོ་ཊ་རིང་ང་ཅིག་འོ་འདི་ཨོ་ལ་ལ་མངགས་ཡ་ཅིག་ཡོད་རེད། དེ་ཙང་སྟབས་བདེ་བོ་རེད་ཡ། འོ་འདི་མངགས་དགོས་བསམ་སོང་། ང་ཚོ་མི་མང་པོ་ར། འོ་འདི་ལ་ཡ་ཡ་འདི་ཕྱིན་ནས་ཕར་ལས་ར་སྟོན་གྱི་བྱུང་ཚང་མ་ལ་ར། འོ་མཉམ་དུ་འདི་ལ་ལ་དོ་བྱུང་། བི་རུ་ཨོ་ཕིས་དུ་འགྲོ་དུས་ཡང་ཤོར་པེན་དུ་གྱོན་ཆོག་མི་འདུག་ར། ང་དེ་གཞི་ནས་ཧ་གོ་དང་པོ་ཧ་གོ་མ་སོང་ར། འདི་བྱས་ཙང་ང་ད་ལྟ་རུམ་ལ་ཚུར་སྒོ་དུང་འདི་བརྗེ་པོ་ལོག་པ་ལས། ད་ལྟ་ཕར་ཨ་ཅག་ཁོ་ཚོ་ཕར་སྒུག་བསྡད་ཡོད་རེད་ཡ། ད་ལྟ་འདི་ནས་ཕར་ཆུ་ཚོད་9་པ་ཏག་ཏག་འདི་ནས་ཕར་ཐོན་འགྲོ་ཡ་ཡིན། འོ་འདི་ལས་ལགས་སོ། འདི་ཕྱིན་ནས་ཕར་ལས་ར་སྟོན་དགོས་ར། ཡིན་ན་ཡང་ད་ཕར་བི་རུ་ཨོ་ཕིས་ནང་ལོགས་བརྙན་ཐུང་ཕལ་ཆེར་ལེན་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ཡིག་ཚང་ར། ཡིག་ཚང་ནང་ལོགས་ཡང་འདི་ཚོ་བཟོས་ཆོག་མ་ཆོག་བསམ་བསམ་དཀའ་ལས་ཁག་པོ་འགྲོ་ཞིག་འདུག་དེ་བྱས་ཙང་ནི་ཕྱི་ལོགས་ནས་བརྙན་ཐུང་ཏོག་ཙམ་ལེན་ཐུབ་ཀྱི་འདུག་ལྟ་ཡ་ར། ལགས་སོ། ཏོག་ཙམ་སྟོན་གྱི་སྟོན་གྱི་ཆོག་ཁྱེད་རྣམ་པ་ཚང་མ་ལ། ཨོ་ཡ་གའི་སི། ད་ནང་ང་ཚོ་དེ་བི་རུ་ཨོ་ཕིས་སླེབས་ཚར་ར། ནང་ལོགས་འོས་འགྲོ་ད་ལྟ་བཟོས་ཆོག་ཡོད་མེད་ད་ལྟ་ལ་ཤེས་མི་འདུག་ར། གལ་སྲིད་བཟོས་ཡ་རག་ན་ཁྱེད་རྣམ་པ་བསྟན་གོ། འདི་ང་ཚོ་ལག་ཤ་མ་ནང་ག་ལ་ཡོད་འདུག་ར། མོ་ཊ་ནང་སྒོར་མོ་500་སྤྲད་ར། ལགས་སོ། སྟོན་གྱི་སྟོན་གྱི་ཆོག་ཚང་མ། ཨོ་ཁེ། ད་ནང་ང་ཚོ་བི་རུ་ཨོ་ཕིས་ལས་ཀ་ཚར་སོང་ཡ། ད་སི་ཊི་ཝོག་ལ་འགྲོ་ཡ་ཡིན། འདི་ཕྱིན་ནས་སི་ཊི་ཝོག་སླེབས་ར་ཁྱེད་རྣམ་པ་བསྟན་གོ་ར། ད་ལྟའི་ཆ་ལ་ཚ་ཨོ་སི་ཏོ་ད་ཡིན། ད་ང་ཚོ་ད་ལྟ་ཨོན་ལན་མོ་ཊ་བུ་ཀིང་ཕྱིན་པ་ཨོ་ལ་ཐོ་རོ་ཡོད། དེ་གོང་ཁྱད་དུ་ང་ཚོ་མི་ད་ལྟ་མི་དྲུག་བདུན་ཚོད་ར། འདི་སང་ང་ཚོ་མོ་ཊ་དེ་ཆེ་ང་ཡིན་པ། དེ་སིགས་སི་ཊར་ལབ་དེ་རེད། ཨི་ནོ་ཝ་ཡོད། དེ་མོ་ཊ་ཡག་པོ་འདུག་དེ། ཧ་ལོ་ཀྲོ། ཧ་ལོ། ཨོ་ཁེ། འདི་ཕྱིན་ཏིང་ཏིང་ཆོག་ར། ཨོ་ཁེ་གའི་སི། ད་ང་ཚོ་སི་ཊི་ཝོག་ལ་སླེབས་ཚར་ར། ཨ་ནི་ད་ལྟ་ཚ་ཨོ་སི་ཆེན་པོ་འདུག་ད་ཆུ་ཚོད་12་ཆ་ཚར་ཞིག་ར། ཞོགས་ཀའི་གནམ་གཤིས་ཨོ་སི་ཡག་པོ་འདུག་ཆུ་ཚོད་5་པ་6་པ་ཞོགས་ཀའི་5་པ་ལབ་ར། ད་ད་ལྟའི་ཆ་ནས་སི་ཊི་ཝོག་ལ་གནམ་གཤིས་ཨོ་སི་ཚ་བོ་འདུག་ད་ང་ཚོ་ད་ལྟ་ནང་ལོགས་འགྲོ་ར། དང་པོ་ཆུ་ཇུས་འགྲོ་ཅིག་བཏུང་། ཨ་ནི་ཉོ་ཆ་ག་རེ་རྒྱག་འདུག་འདི་ལྟ་ཡ་ར། འོ་འདི་ལ་ཨ་ནི་ལགས་སོ། འདི་ཕྱིན་སྟོན་འོ་དེ། ཨོ་རྒྱན་མཚོ་མོ། ཨོ་རྒྱན་མཚོ་མོ། ཨ་ནི། ད་ང་ཚོ་ཨ་ཅག་ཆེ་ང་ཚོ་རོགས་པ་ཚང་མ་དེ་ད་དེ། སི་ཊི་ཝོག་དེར་དེ་སེ་ལེག་སི་ཊི་ཝོག་ཨ་ནི་མོ་ཊ་པར་ཀིང་བྱེད་ས་དེ་ནང་ལོགས་དེར་ཞིག་དེ་དེ་མ་འོ་འགྲོ་འདུག་ཡ། ད་ང་ཚོ་དེ་ཇུས་བཏུང་ག་ལས་ར་མོ་ཧི་ཏོ་བྱས་ནི། དེ་ལ་པེ་རི་པེ་རི་འདྲ་མི་འདྲ་མང་པོ་བཙོང་ཡིན། དེ་ཨོ་རྒྱན་མཚོ་མོ་དེ་ང་ཚོ་རོགས་པ་ཚང་མ་དེ་འདུག་ད། འདི་ནས་ང་ཚོ་ཇུས་བཏུང་ནི་སི་ཊི་ཝོག་ནང་ལོགས་འགྲོ་ཡ་ར། ད་ལྟ་ད་ང་ཚོ་ཆུ་ཇུས་ཅིག་བཏུང་ག་ལས་ར། འདི་ཕྱིན་བཏུང་བཏུང་བྱེད་དགོས་སོང་། དེ་ད་དེ་ལ་བུ་དང་སྤུ་གུ་དང་ཚང་མ་ཞིག་འདུག་ཡ། H&M དེ། ཇོ་ལ་བཙོང་ཡ་འདུག་གན་ཇི་བཙོང་ཡ་འདུག་ད་འདྲ་མི་འདྲ་བཙོང་ཡ་འདུག་ཨོཕ་འགྲོ་དེ་ཤག 40%, 20%། དེ་མང་ཆེ་བུ་མོ་ཞིག་བུ་མོ་སེག་ཤན་རེད་ཤག་དེ། མང་ཆེ་བུ་མོ་ཞིག་རེད་ཤག་ཨ་དེ་ཅ་མ་ཏ་རེད་ཤག་མ་ར། ཨོ་ད་དེ་ཨ་མ་ལ་ཊི་ཤར་ཅིག་ལྟ་དེ་ར། ཊི་ཤར་བྲའུན། འདི་ཊི་ཤར་ད་མང་པོ་དེ་ཀའོ་ཅི། དེ་ལ་སྒོ་དུང་དུ་དེ་སྒོ་དུང་། ཨོ་ཁེ། ད་དེ་ཨ་མ་ལ་དེ་ཉོས་ཤེས་ར། ད་ཨོ་ཡེ་སོང་མ་ལེས་ཏེ། ཨོ་ད་དེ་ནི་ཕ་ཚང་མ་ཡོད། བུ་བ་ཅི་སེག་ཤན་རེད་ཤག་ད་ཅི་དེ་བུ་མོ་བ་ཅི་རེད་ད། ཨ་ནི་ང་ཚོ་ད་ང་རང་ལ་ཅིག་ལྟ་ཡ་ར། ཤོར་པེན་འདྲ་ཊི་ཤར་ག་འདྲ་རུ་འདུག་ལྟ་ཡ་ར། ཨ་ནི་གལ་སྲིད་ཡག་པོ་རག་ན་ང་དེ་ནས་ཉོས་ར། ཏིས་ག་ལ་དབྱར་ཁ་ལ་གོན་ཊི་ཤར་ཊི་ཏྲབ་ཏྲ་རུ་ཅིག་རག་ན་བསམས། དེ་དེང་སང་ད་ཊི་ཤར་ཊི་ཨ་ནི་མང་པོ་འདུག་ཨ་ནི་ཕར་ཕྱོགས་ཕྱོགས་ལ་ཇིན་སི་དཔེ་འདུག་ཨ་ནི་ཊི་ཤར་ཊི་སེར་པོ་འདི་ཡོད་ས་ཡོད། དེང་སང་གོན་ཡིན་འགྲོ། གལ་སྲིད་ང་རང་སྣང་བ་འགྲོ་ན་ཇིན་སྟོན་སྟོན་ཞུ་གོ་བསམ་མོ། དེ་ལ་མེ་རུན་འདུག་ཡང་ཨ་མ་ལ་གོན་ཡིན། ཨ་མ་ཀ་ལར་ད་དམར་པོ་དང་མེ་རུན་ནང་ནས་མི་ཤི་གུམ་ད། བསམ་ས་ཡང་བུ་དང་བུ་མོ་ཡུ་ནི་སེག་སི་འདྲ་ར་ཡི་དང་དེ་ཡག་པོ་འདུག་དེ་ཨོ་རེན་ཇི་ཀ་ལར་འདུག་ཨ་ནི་ཧུ་ཌི་བི་འདུག H&M། H&M། དེ་ཚོ་H&M་གོང་ཏག་ཏག་འགྲོ་ཤོར་ད། ཀམ་པ་ནི་ཚང་མ་ནས་གོང་སྒོར་མོ་700 600་ཙམ་ར་འདུག་ཁེ་དེ་ད་ང་ཚོ་འགྲོ་དེ་མ་འོ་ལ། ཨ་ནི་ད་ད་ད་མང་ཆེ་ད་ཉོས་ཟེར་ལ་ད་རྗེས་ནས་ཚོང་ཁང་གཞན་པ་ད་ག་འགྲོ་ཡིན་ཏན་ཏན་ཞུ་འོ་ཙམ། ད་ངོ་ཉིན་མོ་ལ། དེ་ལ་པར་ཕིམ་འདུག་པར་ཕིམ་སྣ་ཁ་མང་པོ་འདུག་ཡོ། དེ་ད་ཅོ་ཅོ་ལ་པར་ཕིམ་ཊེསི་ལྟ་དེ་ཤི། འདི་ལ་ཡང་ཛ་ར་ལ་ཛ་ར་ག་ཅི་ར་ཞིག་ཡོད་ཀམ་པ་ནི་ཚང་མ། པར་ཕིམ་སྙིང་རྗེ་བོ་འདི་རུ་ཞིག་འདུག་སྟེ། ཡུ་ནི་ཀི་ལོ་འདི་དང་ཡུ་ནི་ཀི་ལོ། Welcome to Uniqlo. ད་དེ་ན་ང་ཚོ་ཡུ་ནི་ཀི་ལོ་ནང་སླེབས་སོང་། ད་ཡུ་ནི་ཀི་ལོ་ནས་ཅ་ལག་ག་རེ་རག་ཡོད་དེ་ལྟ་ཡར་ད་ར། འོ་ད་ད་ན་དེ་སྒང་དེ་འདིར་ཞིག་ཆུང་། འོ་འདི། འོ་ད་འདི་ལ་བུ་བ་ཅི་རེད་ཤི་ཡ་ཡུ་ནི་ཀི་ལོ་ད་ཅི་འོ་ལ་ང་ཚོ་འགྲོ་རྒྱུ་འདི་ཚོ་ཚང་མ་བུ་མོ་ཅི་རེད་ཤི་ར། ད་ང་འདི་ལ་དེ་འདི་ཅིག་བཏང་། ཨ་ལ་གོས་ཐུང་ཅིག་བཏང་ཡ་ར། གོས་ཐུང་དབྱར་ཁར་ས་མར་གི་ཅིག་དེ་ཚོ་ཀྲབ་ཀྲབ་ཡག་པོ་རག་ཡོད་ད་ཡུ་ནི་ཀི་ལོ། དེ་སྔོན་དུ་ངས་ཐ་མ་ཅིག་དེ་ལ་ཊི་ཤར་ཊི་རྐང་ཁ་ཤས་ཤིག་ཉོས་ས་རེད་ཡ། ད་ད་ལྟ་ང་དེ་ལ་གོས་ཐུང་ཀྲབ་ཀྲབ་འདི་འགྲོ་ཞིག་བལྟ་འོ་ཡོད། དེ་དུས་སྔོན་དུ་ང་དེ་ལ་སི་ནོ་པི་ལ་ཊི་ཤར་ཊི་ཡག་པོ་ཅིག་འདུག་ར། དེ་ཚོ་དེ་ལ་ཉོས་ཡིན། ཨ་ནི་ད་ད་ལྟ་ང་གོས་ཐུང་ཅིག་བལྟ་འོ་ཡོད། གོས་ཐུང་ག་རེ་རེད་བལྟ་འོ་ཅིག་ཐ་མ་ཞིག་དེ་ཡང་ཅི་ལྟ་བུ་ཡིན་དེ། ད་ལྟ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ར། ཨ་ནི་ཉོ་ཆ་རྒྱག་ཚང་མ་ཚར་སོང་ཡོ། ནོ་KFC་ཟ་ས་དེ་ཐོག་དེ་ཡོད་རེད། ཨ་ནི་འོན་ཏེ་འགྲོ། ཨ་ནི་འོན་ཏེ་ལ་KFC་ཅིག་ཟ་ཡ་ར། འོན་ཏེ་ལ་ཡིན། དེ་ཡ་ཅག་ཁོང་ཚོ་ཡར་འགྲོ་དེ་ད། ང་ཚོ་རོགས་པ་དེ་ཚོ། དེ་འོ་ལ་ཁ་ལག་ཟ་ས་འདུག་ཨ་ནི་ད་དེ་ལ་ཡང་ཚོང་ཁང་འདྲ་མི་འདྲ་ཡོང་འདུག་ཚོང་ཁང་ཚོ་ཞིག་ཡ་མིང་ཧ་གོ་མ་རེད། འདི་ལ་ཡང་མི་མང་པོ་རེད། འཚང་ཁ་པེར་མཚམས་མཚམས། བསྡད་ས་ལས་སླ་བོ་ར་ལྟོ་གོ་མ་རེད། KFC་ཕ་ད་པེ། KFC། ཡ་ཨེན་ཏི་ཕྱི་ནས་ཁ་ལག་ལྔ་ག་ར་འདུག་འདུག་ཁྱེད་རྣམ་པ་ཏིང་ཏིང་ཞུ་ཚང་མ། ད་ད་ང་ཚོ་KFC་སླེབས་སོང་། KFC། ད་ཁོང་ཚོ་ཁ་ལག་ལྔ་དེ་ཤི་ཡ། ཕ་ཆུ་སའི་དེ་བར་གར་ཀིང་འདུག་འདི་ལ་ཚང་མ་KFC་རེད། ཨ་རི་ཁྱེད་རང་ཁོམ་གཏོང་གི། ཧེ་ལོ། ད་དེ་KFC། སྐད་ཆར་ཕ་ཕ་ཡི་གེ། ཨ་ནི་ད་འདི་ནི་ཕ་ལྟ་ཡ་ག་དུ་ལྟ་ཡ་དང་། ང་ཕོན་ལ་སང་ཉིན་ལྟའོ། ད་ལྟ་ན་ང་ཚོ་དེ་སྐད་ཆར་ད་ག་ལས་སྐད་ཆར། སྐད་ཆར་དེ་ང་ཚོ་མི་ཆེ་དེ་ཚོ་ལ་ཡག་པོ་འདུག་ཡོ། ཨང་གོ་དེ་ཚོ་ཀམ་ཕོར་ཊེ་བལ་ཆེ། འོ་འདི་ཅིག་ད་ལས་ད་གོ་དུང་དེ་དུང་ད་ཚང་མ་ཉོ་ཟེར་ར། ཌི་ཝའི་སི། ཨོ་ནོ། ད་སྐད་ཆར་ག་ཅི། ཅ་ལག་ཧང་གོ་དེ་ཚོ་ཉོ་ས་དེ་སླེབས་སོང་། དེ་ཚོ་ཨའི་པི་ཨེལ་སི་ཛིན་འགྲོ་དེ་ར་དེ་ཤི་ས། ཁོ་ཚོ་ཨའི་པི་ཨེལ་ག་ཅི་པོ་སི་ཊར་འགྲོ་ཞིག་ག་ཤི་ར། ད་སྐད་ཆ་ནང་ལོགས་འདི་འགྲོ་ཞིག་འདུག་དེ། 38 देखना इसका। ད། ཨོ་ད་དེ་ང་ཚོ་ཉོ་ཆ་རྒྱག་ཡ་ཚང་མ་ཚར་སོང་། ཁ་ལག་ཟ་ནི་ཉོ་ཆ་རྒྱག་དེ། ཉོ་ཆ་རྒྱག་དེ། ཛ་ར། ཨེཆ་ཨེན་ཨེམ་དང་འདྲ་མི་འདྲ་མང་པོ་ཞིག་ཉོ་ཀ་མ་ནི་ཡ། ཡ་ཨེན་ཏི་ཤི་ནི་ང་ཚོ་ཕྱི་ལོགས་འགྲོ་ར་ནི་འདུག་འདུག་ཡ། མོ་ཊ་ལྔ་འོར་ཡ། ཡ་ཨེན་ཏི་ཤི་ནི་ཚང་མ་ལ་སྟོན་གྱི་ཆུ་བོ་དེ་རིང་ང་ཅིག་ད་སི་ཊི་ཝོག་ག་ཅིག་ཉོ་ཆ་རྒྱག་ཚང་མ་ཚར་སོང་ཡ། དེ་ལ་ཡང་ཀམ་པ་ནི་དཔེ་མང་པོ་ད། ང་ཚོ་ཀམ་པ་ནི་ཚང་མ་ད་ཧ་གོ་མ་ར། སོ་སོ་ཧ་གོ་ཡ་དེ་ནི་སོ་སོ་དོ་ལོ་དུ་དམ་ར་ནི་ཉོ་ཆ་རྒྱག་ས་རེད།